ཞོགས་པ་བདེ་ལེགས། ང་ཚོའི་ཨ་ཕ་བུ་མོ། འཕན་པོ་ཨ་ཕ་བུ་མོ་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ད་རིང་ང་འདི་སྒྲུང་བཤད་ཡིན། སྒྲུང་། ལོ་རྒྱུས་བཤད་ཡིན། ལོ་རྒྱུས་སྒྲུང་དེ་འདྲ་མ་རེད། ད་ལོ་རྒྱུས་འདྲ་སོ་སོ་བ་ཅིག་ཡོད། ལོ་རྒྱུས་ད་སྔོན་མ་དང་ཤོས་བོད་ལ་ད་1986གི་སྤྱི་ཟླ་བདུན་པའི་ཚེས་8ལ་ཨ་ནི་ད་ང་སྐྱེས་རེད་ཡོ། ཨ་ནི་ང་སྐྱེས་ས་དེ་འཕན་པོ་གཡའ་རོང་ནས་ཡིན་ཡོ། འཕན་པོ་གཡའ་རོང་། ཨ་ནི་དེ་དུས་སྐྱེས་དུས་ད་ཆུང་ཆུང་གི་དུས་ང་རང་དྲན་པ་དེ་ག་རེ་རེད་འདུག་ལབ་ན། ཨ་ནི་ད་སྔོན་མ་ང་ཆུང་ཆུང་གི་དུས་དྲན་ཡ་དེ་ང་སློབ་གྲྭ་འགྲོ་དུས་ནས་བྱས་དྲན་གྱི་འདུག་ར། སློབ་གྲྭ་བཏང་ཡ་འགོ་བཙུགས་དུས་ནས་བྱས་ཏིས་ད་སོ་སོ་དྲན་ཡ་དེ་དེ་དྲན་གྱི་འདུག་ཡང་ད་ཕལ་ཆེར་འོང་དུས་ང་ལོ་ག་ཚོད་ཟིན་ན་སློབ་གྲྭ་བཏང་དུས་ལོ་བཞི་ལྔ་ཟིན་ན། བཞི་ལྔ་འགྲོ་ཡིན་གྱི་རེད། ཕལ་ཆེར་ང་ལོ་གཉིས་གསུམ་ཟིན་ཏེ་སློབ་གྲྭ་ལ་འགྲོ་མེད་ཡོ། སློབ་གྲྭ་ལ་འགྲོ་དུས་ད་ང་སློབ་གྲྭ་འགྲོ་དུས་སློབ་གྲྭ་འགྲོ་འགྲོ་ད་ནང་ལ་བསྡད་དུས་ཨ་ནི་འདིར་ད་གཙོ་བོ་མཚམས་མཚམས་སློབ་གྲྭ་འགྲོ། སློབ་གྲྭ་འགྲོ་དུས་ང་ཏག་ཏག་འགྲོ་མེད་སློབ་གྲྭ་ལ། སློབ་གྲྭ་ལ་ནང་ནས་སློབ་གྲྭ་ལ་འགྲོ་ད་བྱང་ཤིང་བྱང་ཤིང་ལས་ར་ང་ཚོ་དོ་ལ་ད་ལྟ་དེབ་འགྲོ་མཁན་འདུག་ཡ། ང་ཚོ་བྱང་ཤིང་ཁྱེར་བྱང་ཤིང་པང་ལེབ་ཅིག་ཡོད་ར། པང་ལེབ་དེ་ཁྱེར་ཨ་ནི་སྨྱུག་མ་གི་སྨྱུ་གུ་བཟོ་དགོས་ཅིག་ཡོད་རེད། ཨ་ནི་དེའི་སྣག་ཚ་དེ་ག་རེ་ང་ཚོ་དེའི་སུ་གོར་ནང་ལ་ཐབ་དེ་དུས་ཤིང་གི་མེ་བཏང་དགོས་ར། མེ་བཏང་དུས་དུ་བ་དེ་ཡོད་ར། དུ་བ་དེ་ས་དེ་ཞུ་དེ་གོ་དེ་མ་བཏོན། ཨ་ནི་དེ་ནང་ལ་གོ་རམ་བླུགས། ཨ་ནི་དེ་ཕྱིན་སྣག་ཚ་བཟོ་དགོས། སྣག་ཚ་བཟོས། ཨ་ནི་འོ་འདི་ཁྱེར་ཨ་ནི་སློབ་གྲྭ་ལ་འགྲོ། ནང་ལ་འགྲོ་དུས་ང་བྱང་ཤིང་དང་ཚང་མ་ཁྱེར་འགྲོ་དགོས་ད། ཨ་ནི་ཡིན་ནའི་ཡང་ང་འོ་འདི་དུས་ང་ཚོ་གཡའ་རོང་ལ་ཡང་སྤུ་གུ་ཅིག་ཡོད་ངའི་རོགས་པ་ཅིག་ང་གཉིས་མཉམ་པོ་འགྲོ་དགོས་རེད། ང་གཉིས་གཉིས་ཀ་ད་འདིར་ཁྲེབ་ཏོར་ཆུང་ཆུང་གི་དུས་ནས་སློབ་གྲྭ་ལ་མ་འགྲོ་ཡ་ཅིག་ནང་ནས་སློབ་གྲྭ་ལ་འགྲོ་གི་ཡོད་དོན་དུ་བྱང་ཤིང་ཁྱེར་དུ་ཚང་མ་ཁྱེར་ནས་འགྲོ་གི་ར། སློབ་གྲྭ་ལ་འགྲོ་གི་ཡོད་འགྲོ། ཨ་ནི་སློབ་གྲྭ་ལ་མ་འགྲོ། ཨ་ནི་ཞིང་ཁ་གི་མ་ལ་འགྲོ། དེ་འདྲས་སློབ་གྲྭ་ཡོད། ཨ་ནི་དགོང་དག་སློབ་གྲྭ་གྲོལ་དུས་ཚུར་ནང་ལ་སླེབས། ཨེ་འདྲ་བྱེད་བསྡད་ཡོད་ཡ། ཨེ་འདྲ་བྱེད་བསྡད་དུས་ཨ་ནི་ད་དེ་ནི་མང་པོ་བྱེད་ར། ཨ་ནི་ད་འདོད་ང་དྲན་ཡ་ལ་ད་ལྟ་ཨ་མ་གིས་དྲན་གྱི་རེད། ཨ་ནི་ང་ཆུང་ཆུང་གི་དུས་དེ་མང་པོ་བྱེད་ཡོད། ག་རེ་ང་ཚོ་ནང་ལ་ཕག་པ་ཡོད། ཕག་པ་བ་ཕྱུགས་རྟ་ཡོད་ར། རྟ་དེ་ཚོ་འཚོ་ག་འགྲོ་ར། ཨ་ནི་དྲན་ཡ་གཅིག་དེ་འོང་དེ་དེ་དྲན་གྱི་འདུག་ང་ཚོ་ནང་ཕག་པ་འགྲོ་དེ་ཚོ་ལ་སྤུ་གུ་སྐྱེས་ར། སྤུ་གུ་ཆུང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 ་། ཨ་ནི་ང་ཉི་མ་གཅིག་འོང་དེ་འདྲ་འགྲོ་འགྲོ་ཡ་ག་ལ་ཆར་པ་དཔེ་ཞེ་ན་ཚ་པོ་བརྒྱབ་སོང་། ཨ་ནི་ཕག་པ་སྤུ་གུ་དེ་ཚོ་སྤུ་གུ་ཆུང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 ་ཡ་ཡ་ཆུང་ཆུང་ཚང་མ་ངུ་དེར། འདི་ངས་ཚང་མ་པང་ཁ་ལ་བཀྱག་ར། སྤུ་གུ་ལྔ་སྤུ་གུ་བཞི་བཟོས་ན་ར་ཚང་མ་ངས་པང་ཁ་སྒང་ལ་འཁྱེར། གོམ་པ་རྒྱབ་ཨེ་འདྲ་ལས་བྱོས། ད་ལྟ་ཨ་མ་མཉམ་པོ་ཕར་ཚུར་སྐད་བཤད་ར་འོང་དུ་བཟོ་ཡི་ཨ་མ་ཡི་དྲན་པ་འདུག་ཡོ། ཨ་ནི་མཚམས་མཚམས་ང་ཚོ་ཡང་ཞིང་ཁ་བཙས་མ་རྔ་ཡ་དུས་ཚོད་ཡོད་ར། བཙས་མ་རྔ་ཡ་དུས་ཚོད་ལ་ཡང་ངས་ལས་ཀ་དེ་འཇོན་པོ་ར་ད་འོང་དུས་སློབ་གྲྭ་ལ་འགྲོ་ཡ་དགོས་པ་མ་རེད། ཡིན་ནའི་ལས་ཀ་འཇོན་པོ་ཁ་ཆེན་ལ་ཡང་བཙས་མ་རྔ་ག་འགྲོ་དུས་ངས་འདི་འཁྱེར་ཡ་འཇོག་ག་རེ། བཙས་མ་རྩྭ་དེ་ཚོ་ཡོད་ར། ང་ར་ལས་ཆེ་དེ་འདྲ་འཁྱེར་ནས་སླེབས་ཡ་འཇོག་ནང་ལ། འོ་དེ་ཚོ་ཡང་ཨ་མ་གི་ལས་རེད། ད་ལྟ་ཡོད་ང་ད་ལྟ་ནང་ལ་སྐད་ཆ་བཤད་ར་ཨ་མ་དྲན་པ་ཡོད་རྒྱུ་དེ་ཚོ་འོ་དེ་ཚོར། ཨ་ནི་འདི་སྒང་ལ་ཡང་ད་དུང་ཨིན་སི་ཌེན་ཊི་གཅིག་ག་བྱུང་ལབ་ན་ང་དང་ཨ་ཅག་ང་ཚོ་ཡང་མཚམས་མཚམས་ནས་དེ་ད་ལྟ་ང་ཚོ་ག་ཅིག་འཕན་པོ་ང་ཚོ་གཡའ་རོང་ག་ཅིག་ད་རྒྱལ་ས་འགྲོ་ད་ཁྲོམ་ར་འགྲོ་ཆེ་ཤོས་འགྲོ་ཅིག་དགེ་འདུན་ཆོས་འཁོར་ལ་ཡ་འབྱོར་དགེ་འདུན་ཆོས་འཁོར། ཨ་ནི་དགེ་འདུན་ཆོས་འཁོར་ལ་ང་ཚོ་མཚམས་མཚམས་གཟའ་ཉི་མ་དུ་བ་ལ་གུང་སེང་དགོས་དུས་དེ་འདྲ་མར་འགྲོ་ར། ཨ་ནི་ཨ་མ་གིས་ཡང་མོ་ཙེ་ལྔ་ཡོད། མོ་ཙེ་ལྔ་མོ་ཙེ་ལྔ་སྤྲད། མོ་ཙེ་ལྔ་ཨ་ཅག་ང་གཉིས་ལ་མོ་ཙེ་ལྔ་སྤྲད་ནས་ཉི་མ་གཅིག་གི་འཆམ་འཆམ་འགྲོ་དུས་མོ་ཙེ་ལྔ་མི་འདུག་སྤྲད་མ་དུས་དུས་འཚོ་བ་སྐྱོ་བོ་ར། ཨ་ནི་མོ་ཙེ་ལྔ་དེ་རུལ་དུས་ཨ་ནི་ངས་ཨ་ཅག་ལ་ཨེ་འདྲ་ལབ་ཡ་ཅོ། ཨ་ཅག་ད་མོ་ཙེ་ལྔ་དེ་ང་གཉིས་ཟ་ནས་ཆོག་ཡོད་མ་རེད་ལབ་ཡ་ཅོ། ཨ་ནི་འདི་ང་ཚོ་དགེ་འདུན་ཆོས་འཁོར་ལ་དགོན་པ་ཡོད། དགོན་པ་ཆེན་པོ་ཅོ། ཨ་ནི་དགོན་པ་དེ་ལ་དགོན་པ་ལ་ཕུལ་དགོས་ལབ་ཡ་ཅོ། འོ་འདི་ཨ་ཅག་གིས་དྲན་གྱི་འདུག་ར། ཨ་ཅག་གིས་ང་ལ་ལབ་ཡིར་ཁ་པར་བཏང་དུས། ཨ་ནི་མོ་ཙེ་ལྔ་དེ་ཨ་ཅག་ང་གཉིས་མ་ཟ་དགོན་པ་ལ་ཕུལ་ཡ་ཅོ། འོ་འདི་ལ་ཉེ་ང་རེད་ལ་བཟོས་ཨ་ཡིན་ང་དྲན་པ་འདུག་ངས་ལབ་ཡིན་ཡོ། ཨ་ནི་འདིའི་དུས་ཚོད་སྐབས་ལ་ང་ལ་དཀའ་ངལ་དེ་ག་རེ་ཡོད་ལབ་ན། ད་ངས་དེ་ཁྲེབ་ཏོ་སློབ་གྲྭ་ལ་མ་འགྲོ། ཨ་ནི་ ངའི་པཱ་ལགས་ཐ་མག་གཏོང་གོ་ར་ཐ་མག་ཐ་མག་མ་ང་ཚོ་པཱ་ལགས་ཁོང་ཚོ་ཐ་མག་ཉོ་དུས་ཐ་མག་འདི་ཉོ་པེ་ཀེ་ཊི་གཅིག་གཅིག་ཉོ་མ་རེད་ད། བོག་སི་ཁོ་ར་ཡོད། བོག་སི་གཅིག་ནང་ལ་པེ་ཀེ་ཊི་20 30་ཙམ་ཡོད་རྒྱུ་ཅིག་འོ་དེ་འདྲ་ཉོས་ནས་ནང་ལ་བཞག་གི་ར། ཨ་ནི་འོ་དེ་འདྲ་བཞག་དུས་ཨ་ནི་ངེད་ཀྱིས་འདི་བྱེད་ཡོད། པཱ་ལགས་ཀ་ཅིག་ཐ་མག་རྐུ་མ་བརྒྱབ། ཨ་ནི་སློབ་གྲྭ་ལ་འགྲོ་དུས་འདི་ཞིང་ཁ་དཀྱིལ་མ་ལ་འགྲོ་སློབ་གྲྭ་ཐ་མག་བཏུང་ང་དང་རོགས་པ་ང་གཉིས་ཐ་མག་བཏུང་སྟངས་དེ་འདྲ་ཤེས་ངོ་མ་རེད་ད། ད་བཏུང་བ་མཐོང་གོ་ར་ད། ཨ་ནི་འོ་དེ་འདྲ་བཏུང་ཡ་ལ་གཅིག་ཡོད་ཨིན་འགྲོ་སླེ་ཨེ་འདྲ་བྱེད་དེ་ཡོད་ཅོ། ཨེ་འདྲ་བྱས་ནས་ཨ་ནི་མང་པོ་ཉེས་རྡུང་རག་ཡོད་ཡོད། པཱ་ལགས་ཀྱིས་ཧ་གོ། ཨ་མ་གིས་ཧ་གོ། ཨ་ནི་ང་ལ་ཉེས་རྡུང་རག་ཡོད་ར། ཨ་ནི་ངའི་ཨ་མ་གིས་པཱ་ལགས་ཀྱིས་ང་ལ་རྡུང་གི་ར། ཨ་ནི་ཨ་མ་གིས་བཀག་ཡི་ར། ཨ་ནི་ཨ་མ་དང་པཱ་ལགས་རྩོད་ཤོར་རེད། ཡང་མཚམས་མཚམས་ང་པཱ་ལགས་ཀྱིས་རྡུང་གི་ར། རྨོ་མོ་འགྲམ་ལ་བྲོས་འགྲོ་གི་ར། རྨོ་མོ་གིས་བཀག་ཡི་ར། ཡང་རྨོ་མོ་དང་ཨ་མ་དེ་པཱ་ལགས་ཁོང་རྩོད་ཤོར། ནང་ལ་ཨེ་འདྲའི་དཀའ་ངལ་མང་པོ་འཕྲད་རེད། ངེད་ཀྱི་སྤྱོད་པ་དེའི་རྐྱེན་གྱིས་ཡོད། ད་དུང་གཅིག་དྲན་ག་དྲན་གྱི་འདུག་ན་ད་བོད་ལ་ང་ཚོ་དེ་ག་རེ་ད་ཆུང་ཆུང་གི་དུས་གུང་སེང་དུ་བ་ལ་བ་ཕྱུགས་འཚོ་ག་འགྲོ་ར། བ་ཕྱུགས་འཚོ་ག་འགྲོ་དུས་ཡང་ང་ཚོ་བ་ཕྱུགས་འཚོ་ག་འགྲོ་ས་དེ་འདྲ་ཡོད་ར། འོ་འདི་ལ་མི་མང་པོ་སླེབས་ར། བ་ཕྱུགས་འཚོ་མཁན་མི་མང་པོ་གྲོང་པ་མང་པོ་དེ་འདྲ་སླེབས་ར། ཨ་ནི་ཁོང་ཚོ་བ་ཕྱུགས་འཚོ་དུས་ང་ཚོ་ཁ་ལག་འགྲོ་དེ་འདྲ་དམིགས་བསལ་འཁྱེར་འགྲོ་གི་མ་ར་ཆུང་ཆུང་ར། གཞན་པ་མི་དེ་ཚོ་བ་ཕྱུགས་འཚོ་ནས་ཉི་མ་ཉིན་གང་བསྡད་མཁན་དེ་ཚོ་ཁ་ལག་དེ་ཚོ་བཟོ་གི་འདུག་ཁོ་རང་ཚོ་ཁོ་རང་ཚོ། འོ་འདི་དུས་མི་ཉི་མ་གཅིག་མོག་ཐུག་བཟོས་འདུག་ཡ། ཁོང་ཚོ་གིས་མོག་ཐུག་བཟོས་ཐབ་ནས་ཤིང་གི་མེ་བཏང་བསྐོལ་ནས་བཞག་འདུག་ཨ་ནི་ང་ཚོ་ང་དང་ངའི་རོགས་པ་ཅིག་ཡོད་ར། ང་ཚོ་ད་དུས་དུས་ཆུང་ཆུང་གི་དུས་དེ་ཁྲེབ་ཏོ་འགྲོ་དེ་རེད། ཨ་ནི་ཁོ་ཚོ་ག་ཅིག་མོག་ཐུག་རྐུ་མ་རྒྱག་ཡ་ཅིག་མོག་ཐུག་ཚོས་ཡོད་མ་རེད་ད། འོ་འདི་རྐུ་མ་རྒྱབ། ཨ་ནི་མོག་ཐུག་མ་ཚོས་ཀྱོག་ཁོ་ར་ཨེ་འདྲའི་སུབ་ནང་ལོགས་ནས་མར་བཏོན་ར། ཀ་ཅག་ཁོ་ར་ནང་ལོགས་ཤ་དེ་ཟ། ང་ཚོ་བོད་ལ་ཤ་རྗེན་པ་ཟེར་གྱི་ཡོད། ཤ་རྗེན་ལ་ཟེར་གྱི་ཡོད། ཤ་ཙབ་ཀྱོག་དེ་པགས་མཉམ་པོ་ཟེར་གྱི་ཡོད། འོ་དེ་འདྲ་འདུག་ཁོ་ཚོ་ག་ཅིག་མོག་ཐུག་ག་ཅིག་ཤ་རྗེན་ཚང་མ་ཟ་ར། ཤ་ཚང་མ་བཏོན། ཁོ་ཚོ་སྙིང་རྗེ་ཟ་ཡ་མེད་རྒྱུ་ཆགས་རེད། ཡིན་ནའི་རྗེས་ལ་འོ་འདི་ད་ཧ་གོ་ཡོད་མ་རེད་ཁོ་ཚོ་གིས། འོ་དེ་འདྲ་དེ་འདྲ་ཆགས་ར། ཨ་ནི་ད་འདོད་ད་ཨ་ནི། དུས་དུས་ཟེར་ཁྲེབ་ཏོ་མང་པོ་འཁྲབ། ནང་ལས་འཛིན་གྲྭ་ལས་མ་འགྲོ་བྱེད་ར། འཛིན་གྲྭ་མ་འགྲོ་ར། ཨ་ནི་ཨ་མ་གི་ནི་ཧ་གོ་ཡ་ཡིན་ཁ་ཆ་ན་ན། སློབ་གྲྭ་ག་ཅིག་རྒན་ལགས་དེ་ང་ཚོ་བ་ཅིག་སྤུན་ཀྱག་འགྲོ་གོ་རེད་ཡ། ཨ་ནི་རྒན་ལགས་ག་དུས་སློབ་གྲྭ་ལ་བྲོས་ནས་ང་ཚོ་ནང་ལ་སླེབས་ཡོད། རྒན་ལགས་ཡིན་ལས་རིན་ཆེན་ད་རིང་སློབ་གྲྭ་ལ་སླེབས་མ་སོང་ལབ་ཡ། ཨ་ནི་ཡང་ང་ཉེན་བརྡ་ར་ཡིན། ཨེ་འདྲ་ཨེ་འདྲ་བྱས་ད་ང་ཁྲེབ་ཏོ་དཔེ་མང་པོ་འཁྲབ་ར། ཨ་ནི་ད་ཐ་མ་དེ་ལ་ཨ་ནི་ངའི་སྲུ་མོ་ངའི་སྲུ་མོ་ཡོད་རེད། སྲུ་མོ་རྒྱ་གར་ལ་སླེབས་མང་པོ་ད་ཨེ་འདྲ་རྒྱ་གར་ལ་སླེབས། རྒྱ་གར་ནས་བོད་ལ་སླེབས། དེ་འདྲ་མང་པོ་བྱས་ཚར་རེད་ཡ། ཨ་ནི་ད་འདི་ཡང་ངས་བེད་སྲུ་མོ་བ་ཅིག་ཌི་ཊེལ་གང་ཚང་ཞུ་ཡ་དེ་གལ་ཆེན་པོ་མཐོང་མི་འདུག་ཡ། དེ་གསང་བ་ཐོག་ནས་བཞག་ཡ་རང་རེད་ཡ། ཨ་ནི་བོད་ནས་ཚུར་རྒྱ་གར་སླེབས། ཡང་རྒྱ་གར་ནས་ཕར་རང་ཅག་བོད་ལ་ལོག་ཨེ་འདྲ་མང་པོ་ཕྱིར་སྲུ་མོ་གི་ཡ། ཨ་ནི་ད་སྲུ་མོ་ལགས་དེ་གི་ཐ་མ་དེ་ལ་ད་ང་ལ་ལ་ས་ཁྱོད་ད་ནང་ལ་ཧ་གོ་དེ་གོ་ར། ང་དེ་སློབ་གྲྭ་ལ་འགྲོ་གི་མེད། ཨ་ནི་སློབ་ནང་ལ་ཁྲེབ་ཁྲབ་ཐ་མག་འཐུང་དེ་འདྲ་བྱེད། ད་སྤྱོད་པ་སྡུག་ཅག་བྱེད་དེ་གོ་ར། སྲུ་མོ་གིས་ད་ཁྱོད་གྲྭ་པ་བཟོ་དགོས་ལ་ས། གྲྭ་པ་བྱེད་ཡིན་པས་ལ་ས། ཨ་ནི་ང་བྱེད་ཀྱི་ལ་ཡིན་པ། ང་གྲྭ་པ་བྱེད་འདོད་པ་དཔེ་བྱུང་ཟེར་ར། འོ་དེ་དུས་ང་གྲྭ་པ་བྱེད་ཀྱི་ལ་ཡིན་པ། གྲྭ་པ་བྱེད་ཀྱི་ལ་དུས་སྲུ་མོ་གིས་ཁྲིད་ལྷ་ས་ལ། ང་ཚོ་ནང་ནས་ལྷ་ས་འོང་དུས་ཆུ་ཚོད་1་ལང་ཀར། ད་དེང་སང་ད་སྐར་མ་20་ལང་ཀར་རེད་འདུག་ར། ང་ལྷ་ས་ཁྲིད། ལྷ་ས་ལ་ཁྲིད། བར་སྐོར་ནང་ཁྲིད། བར་སྐོར་ལ་འགྲོ། ཨ་ནི་ང་ཚོ་ད་ལྟ་ཚེ་བ་ལྷ་ཁང་། ཚེ་བ་ལྷ་ཁང་རེད་ཡ། ཚེ་བ་ལྷ་ཁང་འོ་འདི་ནང་ལོགས་ཁྲིད་ར། འདི་ནང་ལོགས་ལ་ཨ་ནི་མཁན་པོ་འགྲོ་བཞོ་ར། འོ་འདི་སྲུ་མོ་གི་ངོ་ཤེས་པ་རེད་འདུག་འོ་འདི་ལ་སྐད་ཆ་བཤད། ཨ་ནི་ངས་འདི་སྤུན་ཀྱག་འདི་གྲྭ་པ་བཟོ་གི་ཡིན། ཨ་ནི་དགེ་ཕྲུག་བཞག་རོགས་བྱེད། འདི་འདྲ་སྐད་ཆ་བཤད་ཟེར་ར། ཨ་ནི་འོ་འདི་གི་མཁན་པོ་འདི་གི་འགྲིག་གི་རེད་ལ་ས། ཨ་ནི་ཁོ་སང་ཉིན་ཁྲིད་ཤོག་ཨ་ནི་སྐྲ་ཕུད་ཕུད་དུ་ཚང་མ་བྱེད་བྱེད་ལ་ས། ཨ་ནི་གྲྭ་ཆས་དེ་ཚོ་ཉོས་ལ་ས། ང་ད་འོ་འདི་སྐད་ཆ་བཤད་ཚར་ནས་གྲྭ་ཆས་ཉོ་ག་ཁྲིད་ས། གྲྭ་ཆས་ཉོ་ག་ཁྲིད་དུས་ར་ཨ་ནི་ཏག་ཏག་འོ་ར་བར་སྐོར་ནང་ལ་འདི་ཞིག་འདུག་ག་རེ། ཇ་ཁང་ཅིག་ལ་ཡོད་ར། ཇ་ཁང་ཅིག་ལ་ང་གསལ་པོ་དཔེ་དྲན་གྱི་འདུག་འོ་འདི་འདི་ཚོ། ད་ལྟ་བཤད་རྒྱུ་ཚང་མ་གསལ་པོ་དཔེ་དྲན་གྱི་ཡོད་ད། ཨ་ནི་ཇ་ཁང་ཅིག་ལ་ད་ལྟ་མི་གཉིས་གསུམ་ཞིག་འདུག་ཇ་བཏུང་བསྡད་འདུག་སྲུ་མོ་གིས་ངོ་ཤེས་ཀྱི་འདུག་ཅོ་ཅོ་ཅིག་འདུག་ཅོ་ཕི་ཡོ་ཡིན་ན་ཅིག་རེད་འདུག་མིང་ལ། འོ་འདི་ལ་སྐད་ཆ་དྲིས་ས། ག་དུས་འགྲོ་ཡ་ཡིན་ལ་ས། ག་བ་ལ་འགྲོ་ཡ་ཡིན་འདི་འདྲ་ཧ་གོ་མེད་ད། ག་དུས་འགྲོ་ཡ་ཡིན་ལ་ས། ཨ་ནི་ཉི་མ་གཉིས་རྗེས་ལ་འགྲོ་ཡ་ཡིན་ལབ་སོང་། ཨ་ནི་དུས་འགྲོ་གི་འགྲོ་གི་ཁོ་རང་སྐད་ཆ་བཤད་ད། ཁོ་ཁྲིད་ཐུབ་ཀྱི་རེད་ལབ་སོང་། ཨ་ནི་འོ་འདི་ཁྲིད་ཐུབ་ཀྱི་རེད་འགྲིག་གི་རེད་ལབ་སོང་། ཨ་ནི་འགྲོ་ཡ་ཡིན་ན་ཉི་མ་གཅིག་གཉིས་རྗེས་ལ་ཨ་ནི་འབྲེལ་བ་བྱེད་ལབ་སོང་། ང་སྲུ་མོ་གི་ལམ་སང་ནང་ལ་ཁྲིད་སོང་། ང་ཚོ་ཕ་དེ་ག་རེ། ད་ལྟ་མཚོ་སྨན་གླིང་ལ་ང་ཚོ་སྤུན་ཀྱག་ཡོད། མཚོ་སྨན་གླིང་ལ་སྤུན་ཀྱག་ཡོད་ར། ཨ་ནི་དོ་བདེ་ལ་ང་ཚོ་སྤུན་ཀྱག་ཡོད་ར། དོ་བདེ་ལ་ང་མང་པོ་བསྡད་ཡོད། སྲུ་མོ་སྐལ་བཟང་ཁོང་ཚོ་ནང་ལ་ར། མཚོ་སྨན་གླིང་དེ་ལ་ཁྲིད། དེ་ལ་ཁྲིད་དུས་ང་ལ་ལམ་སང་ཕར་སླེབས་པ་དང་། ཨ་ནི་སྤོ་བོ་དེ་ནང་ལ་མཚོ་སྨན་གླིང་སྤོ་བོ་ནང་ལ་སླེབས་པ་དང་། ཨ་ནི་ང་ལ་ཁྱོད་རྒྱ་གར་ལ་འགྲོ་གི་ཡིན་པས་ལབ། ཨ་ནི་ང་རྒྱ་གར་ལ་འགྲོ་གི་ལབ་ཡིན་པ། དཔེ་སྐྱིད་པོ་མཐོང་གི་ཡོད། ཁ་ཆེ་ནང་འགྲོ་དུས་ངའི་ཞ་ཞང་རྒྱ་གར་ལ་ཡོད་ར། ཞ་ཞང་གིས་པར་བསྐུར་གི་རེད། ཨ་ནི་ཞ་ཞང་བོད་ལ་ལོ་གཉིས་གསུམ་ནང་ཐེངས་མ་གཅིག་འགྲོ་ལས་ང་ཚང་མ་གཟུགས་པོ་བཀྲུས་དེ་འདྲ་བྱེད་ཀྱི་རེད་ཡ། ཨ་ནི་རྒྱ་གར་ཞ་ཞང་གིས་པར་བསྐུར་གི་ར། པར་དེ་ཚོ་སྐྱིད་པོ་དཔེ་མཐོང་གི་ཡོད་ཡ། ཨ་ནི་འདི་སྒང་ལ་ངས་ཀྱི་རྒྱ་གར་ལ་འགྲོ་གི་ཡིན་པས་ལབ་དུས་ངས་རྒྱ་གར་ལ་འགྲོ་ན་སློབ་གྲྭ་ལ་འགྲོ་གི་མ་རེད་བསམ་ཡ་བྱས། འོ་དེ་འདྲའི་དྲན་སོང་། ཨ་ནི་ང་སློབ་གྲྭ་འགྲོ་ཡ་འོང་དུས་དགའ་བོ་ཅིག་མེད་པ་ཆུང་ཆུང་གི་དུས། ཨ་ནི་རྒྱ་གར་ལ་འགྲོ་གི་ལབ་ཡིན་པ། ང་ཨུ་ཚུགས་སྐོར་མཁན་པ། ལམ་སང་ནང་ལ་ཁྲིད་སོང་། ཕ་འཕན་པོ་ལ་ཕ་ཡུལ་དེ་ངའི་ལུང་པ་ལ་ཁྲིད་སོང་ར། ལུང་པ་ཁྲིད་དུས་ལམ་སང་ཨ་ནི་ཨ་མ་ཁོང་ཚང་མ་ལ་སྐད་བཤད། ད་ཁོ་རྒྱ་གར་ལ་བཏང་གི་ལབ་སོང་། ཨ་ནི་ཨ་མ་གིས་ད་བཏང་གི་མེད་ལབ་ནས་ཨ་མ་ངུས་ནས་རྦད་དེ་ཁོ་ར་བཏང་གི་མེད་ལབ་ཡ་ཅོ། ཨ་ནི་ཨེ་འདྲ་ལབ་སོང་ར། ཡིན་ནའི་ད་ང་ཨུ་ཚུགས་ཁོ་ར་རྒྱག་ཡིན་པ། ཨ་མ་ལ་ང་འགྲོ་གི་ཡིན་ང་འགྲོ་གི་ལབ་ནས་རྦད་དེ་ཨུ་ཚུགས་རྒྱབ་རྒྱབ། ཨ་ནི་སྲུ་མོ་གིས་ཨ་མ་ལ་ལབ། རྒྱ་གར་ལ་བཏང་ན་ཡག་པོ་རེད་ད། ཨ་ནི་མང་པོ་ལབ་སོང་ར། ཨ་ནི་ལབ་ཟེར་ད་ང་རང་རྦད་དེ་འདོད་པ་ཡོད་རྒྱུ་ར་ཨུ་ཚུགས་རྒྱབ་ནས། ཨ་ནི་ཨ་མ་གིས་ད་ལ་ཐ་མ་ཐག་ཆོད་ད་འགྲོ་ཡ་རང་རེད་འདུག་ཨ་ནི་ད་དུས་ཚོད་ཞེ་དྲག་ཡོད་མ། ཉི་མ་གཉིས་ནང་འགྲོ་ཡ་ར། དུག་ལོག་དེ་ཚོ་ད་ཟ་ཡ་བཏུང་ཡ་ལམ་ཁ་ལ་ཟ་ཡ་བཏུང་ཡ་དེ་ཚོ་པེག་བྱེད་ར། རྡོག་ཁྲེས་འོ་ཆགས་སོང་ར་ཆེན་པོ། ཨ་ནི་འདི་རྡོག་ཁྲེས་ཆེན་པོ་ཆགས་ཡོད་ར། ད་ཨ་ནི་དགོང་དག་དེ་ལ་ད་ང་ཚོ་ཐོན་ཡ་ར། ད་ཐོན་མ་ཐོན་སྔོན་ལ་ང་ཚོ་ལྷ་ས་ད་ལྟ་མཚོ་སྨན་གླིང་ངའི་སྤུན་ཀྱག་དེ་ནང་ལ་བསྡད་དུས། དགོང་དག་དེ་ལ་འདི་ཞིའུ་ཟ་ཡིན་ཁ་རེ། ཕག་ཀྲིན་ཡོད། ཕག་ཀྲིན་དང་ཕག་མེ་མེ། འོ་འདི་བསྐོལ་ར་ཕག་ཀྲིན་ཟ། དགོང་དག་མཚན་ལ་སྐྱུགས་སོང་། ད་ཞོགས་ཀས་སྔ་པོ་ཐོན་ཡ་དང་ང་མཚན་ལ་སྐྱུགས་སོང་། ངས་ཚང་མ་འདི་སྒང་ལ་སྐྱུགས་ཡིན་པ། གདན་བར་ལ་སྐྱུགས་ར། གདན་དེ་རང་ཅག་སྐྱུག་པ་འདི་སྒང་ལ་གདན་དེ་བཀབ་ར་ལེན་ཡིན། ད་ཁོ་ཚོ་ཨ་ནི་ངའི་སྤོ་བོ་འོ་ཚོ་ཡིན། ད་རྗེས་ལ་ནང་ལ་བསྡད་དུས་རྗེས་ལ་འོ་འདི་ད་ཧང་སང་ཡ་ཡོད་ཀྱི་རེད། ད་ལྟ་ཧ་གོ་ཡོད་མ་རེད། ཁོ་ཚོ་ད་ཧ་གོ་ཡོད་ར། ཡིན་ནའི་ང་ལ་ལབ་མི་འདུག་ཡོད། ཨ་ནི་འོ་འདུག་སེ་བྱས་ར། ཨ་ནི་སླེབས་དུས་ང་རྡོག་ཁྲེས་ཆེན་པོ་ར། ང་རྡོག་ཁྲེས་ཆེན་པོ་ཡོད་དུས་ང་ཚོ་ག་ཅིག་གུ་རུབ་འདི་ནང་ལོགས་ལ་ད་སྤུ་གུ་ཆུང་ཤོས་ལབ་ན་ང་བྱས་ར། ཨ་ནི་མེ་རུ་ཀོང་ཁ་གི་སྤུན་ཀྱག་གཉིས་ཡོད། སྤུན་ཀྱག་བུ་མོ་གཅིག་དང་བུ་གཅིག་ཡོད། ང་མིང་དྲན་པ་གསོས་མི་འདུག་ར། ང་ཚོ་གསུམ་ཆུང་ཤོས། མེ་རུ་ཀོང་ཁ་སྤུ་གུ་གཉིས་ཡོད་རེད། ཨ་ནི་ང་ཡོད། ཨ་ནི་གཞན་པ་གྲྭ་པ་ཨ་ནི་ཡོད་རེད། ཨ་ནི་ངས་ཀྱི་རྡོག་ཁྲེས་འཁྱེར་མཁན་དེ་ངའི་སྲུ་མོ་གི་ངོ་ཤེས་པ་གྲྭ་པ་གཅིག་འདུག་ཨ་ནི་ཨ་ནེ་གཉིས་འདུག་ར། ཁོང་ཚོ་ལ་མངགས་ས། ཁོང་ཚོ་གིས་ངའི་རྡོག་ཁྲེས་དེ་འཁྱེར་ར། ཨ་ནི་འདུག་སེ་སླེབས། ད་འདུག་སེ་སླེབས། ཨ་ནི་དེ་འདྲས་ལམ་ཁ་གི་མ་ལ་ད་དཀའ་ངལ་མང་པོ་འཕྲད་ཡོད། དེ་ཚོ་ཚང་མ་ངས་འདི་ངས་ག་ཅིག་སྒྲུང་ནང་ལ་མང་པོ་བཤད་ཡོད་ར། ད་ལྟ་འདི་བཤད་དགོས་རྒྱུ་མཚན་ག་རེ་ཡིན་ལབ་ན་ར། ཨ་ནི་ང་ཆུང་ཆུང་གི་དུས་ནས་ར། སྤུ་གུ་ཆུང་ཆུང་གི་དུས་ནས་ཐ་མག་དང་དེ་འདྲ་དུས་ཚོད་ཡིན་ན་ཐ་མག་འདྲ་བོ་དང་ཁེ་ནི་འདྲ་བོ་དེ་འདྲས་ཆུང་ཆུང་གི་དུས་གལ་སྲིད་ཨེ་འདྲས་བེད་སྤྱོད་བཏང་གི་ཡོད་པ་ཕ་མ་དེ་ཚོས་ཧ་གོ་གི་ཡོད་ན་ར། ངས་ནས་སོ་སོ་གི་ད་ཐབས་ལམ་བཏོན་ནས་འདི་བེད་སྤྱོད་བྱེད་མ་བཅུག་ཡ་གི་ཅིག་འབད་བརྩོན་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་འདུག་ར། འདི་གལ་སྲིད་ཡ་ཡ་ཡ་བྱེད་བྱེད་བྱེད། ཨ་ནི་ག་ལེ་ག་ལེ་ཅན་ཆགས་ཡ་ཅོ་ཨེ་ཌིག་ཤན། ཐ་མག་ནས་ཨ་ནི་ག་རེ་བང་སྒང་སླེབས། བང་ནས་ཨ་ནི་ཌྲག་སི། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་ཡ་ཆགས་ཀྱི་འདུག་ཁ་ཤས་ན་འོ་འདི་ངའི་མི་ཚེ་ཉམས་མྱོང་ཡིན་ར། ཉམས་མྱོང་གཅིག་པོ་མ་རེད། ང་རང་གི་འདུག་ག་ལ་རི་ཧེབ་ལ་སྔོན་མ་ང་ལོ་7་དེ་ར་ད་ལས་ཀ་འདྲ་བོ་བྱས་ནས་རི་ཧེབ་ག་ཅིག་དེ་ནང་ལ་དཀའ་ངལ་འཕྲད་རྒྱུ་མང་ཆེ་འོ་འདི་འདྲས་རེད། དང་པོ་ཁེ་ནི་ཐ་མག་དུ་བ་ནས་འགོ་བཙུགས་ནས་ཨ་ནི་ཕྱིས་སུ་ཡ་ཡ་ཡ་ལས་ཅོ་འོ་འདི་འདྲས་ཆགས་ཀྱི་འདུག་ར། འོ་འདི་དཀའ་ངལ་མང་པོ་འཕྲད་ཀྱི་འདུག་འོ་འདི་སོང་ཙང་ཨ་ནི་ད་གཙོ་བོ་འདི་བསླབ་བྱ་ལ་ནི་སོ་སོ་གི་ཉམས་མྱོང་ཐོག་ནས་ར་བཤད་ཡ་དེ་ག་ཡིན་ལབ་ན་ཕ་མ་ཚང་མ་ལོ་ལ་ར། ཨ་ནི་གལ་སྲིད་སོ་སོ་སྤུ་གུ་ཐ་མག་འདྲ་བོ་དང་དེ་འདྲ་ཅིག་གཏོང་གི་ཡོད་ན། དེ་ལ་ངོ་ཚ་དགོས་ཡ་དང་སྤམ་ཤོར་དགོས་ཡ་མ། དེང་སང་སྤྱི་ཚོགས་ནང་འདི་འདུག་ཨ། ཡང་སོ་སོ་སྤུ་གུ་སྡུག་པ་བྱེད་ཀྱི་ཡོད་ནས། ངའི་སྤུ་གུ་ཡག་པོ་ཡོད་ཡག་པོ་ཡོད་ལབ་ནས་སོ་སོ་སྤུ་གུ་སྡུག་པ་བྱེད་ཀྱི་ཡོད་དེ་སྦས་ནས། ཨ་ནི་ཕྱིས་སུ་འདི་སྡུག་ཅག་འདི་ཆེན་པོ་ཅིག་ཆགས་དུས་ཨ་ནི་འགྱོད་པ་འདྲ་བོ་སྐྱེས་དེ་ནས་ཨ་ནི་ཕྱི་དྲགས་ར། འོ་འདི་སོང་ཙང་ད་ལྟ་ནས་ཅིག་བྱེད་ཡོད་ན་དེ་ལ་ཐབས་ལམ་འཚོལ། ག་རེ་ཐོག་ནས་ཅིག་ཡོད་བསླབ་བྱ་རྒྱག་ག་རེ་འཇམ་པོའི་ཐོག་ནས་བསླབ་བྱ་རྒྱག་རྩུབ་པོའི་ཐོག་ནས་བསླབ་བྱ་རྒྱག་གང་ཅིའི་ཐོག་ནས་ཅིག་བྱེད་ནི་རོ། འདི་ཐ་མག་དང་ཁེ་ནི་ལ་དེ་ཚོ་ཡིན་ཡ་ད་ཆུང་ཆུང་རུ་སྤྱི་ཚོགས་ནང་ཐབས་མང་པོ་ཡོད་དེ་འདྲ་ཡོད། ཡིན་ནའི་འདི་ཆུང་ཆུང་མ་རེད། ད་འདི་ཆུང་ཆུང་འདི་ཆེན་པོ་ཆགས་ན་དཔེ་སྡུག་ཅག་ཆགས་ཀྱི་རེད། མ་འོངས་པར་བརླག་མ་ཁེལ་ཡ། ཨ་ནི་མི་ཚེ་གང་ཚ་བེད་དཀའ་ངལ་སྒང་ལ་ལྷུང་ཡ། འདི་ག་ཅིག་ཉེན་ཁ་ཚ་བོ་འདུག་ད་ལྟ་འདུག་ལ་ཨ་ནི་མང་པོ་འདུག་སྤུ་གུ་ཤེས་ད་ལྟ་རི་ཧེབ་ལ་སྐོར་ར་བརྒྱད་ཐེངས་མ་བརྒྱད་དགུ་འགྲོ་མཁན་དེ་འདྲ་ཡོད། ཡིན་ནའི་ད་ལྟ་བར་དུ་བཅད་མ་ཐུབ། བཅད་མ་ཐུབ་པ་དེ་འདྲ་ད་ཡོད་མ་རེད། ཡང་མ་བཅད་ཀྱི་ནི་ལྷག་རྒྱུ་དེ་འདྲ་མང་པོ་ཡོད་རེད་ཡ། འོ་འདི་སོང་ཙང་ཨ་ནི་ངས་ད་གཙོ་བོ་དེ་སྒྲུང་འདི་ནང་བསླབ་བྱ་ག་རེ་ཡིན་ན། སོ་སོའི་སྤུ་གུ་ཆུང་ཆུང་གི་དུས་ནས་ཐ་མག་དང་ཁེ་ནི་དེ་འདྲ་ཟ་གི་ཡོད་ཧ་གོ་གི་ཡོད་ན། ཨ་ནི་ངས་ནས་སོ་སོས་བཀག་སྡོམ་བྱེད་ཐུབ་ན་དཔེ་མ་སྲིད་ཡག་པོ་རེད་ཡ། འདི་བཀག་སྡོམ་བྱེད་མ་ཐུབ་ན་མ་འོངས་པ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཡ་གི་ཉེན་ཁ་ཚ་བོ་ཡོད་རེད་ལབ་ནས་ཞུ་ཡ་ཡིན་ར།